བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་སྤྱི་ཟླ་7པའི་ཚེས་15ཉིན་ཨ་ནི་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ཁུལ་འདིའི་ཨ་ནི་རླབས་ཆེན་གྱི་མཛད་པ་འཕྲིན་ལས་མང་དག་ཞིག་བསྐྱངས་ཡོད་པ་རེད། དེ་རིང་སྤྱི་ཟླ་8པའི་ཚེས་31ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ལྡི་ལི་ནས་ཨ་ནི་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་སོང་། དེ་དང་ཕྱོགས་མཚུངས་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་ལ་ཡ་ལ་དྭགས་ཀྱི་ས་ཁུལ་11ལྷག་གི་ནང་ལ་ཡ་རླབས་ཆེན་གྱི་མཛད་པ་འཕྲིན་ལས་མང་དག་ཞིག་བསྐྱངས་པའི་རྗེས་ལ་ཡ་ད་རང་སྔ་དྲོ་བཞུགས་སྒར་ལ་ཡ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་རེད། ཨ་ནི་སྐབས་དེར་ལམ་བར་གཡས་གཡོན་ལ་ཡ་སེར་སྐྱ་མི་མང་ཡོངས་ནས་ཨ་ནི་ལག་ཏུ་ཁ་བཏགས་དང་བདུག་སྤོས་བསྣམས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕེབས་བསུ་གཟབ་ཞིང་རྒྱས་པ་ཞུས་གནང་སོང་། གཤམ་ལ་ཡ་ད་ལྟ་༸གོང་ས་མཆོག་ཕེབས་བསུ་ལ་ཡ་བཅར་མཁན་ཨ་ནི་སེར་སྐྱ་མི་མང་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། སྐྱིད་པོ་དཔེ་བྱུང་སོང་། ལགས། སྐྱིད་པོ་དཔེ་བྱུང་སོང་། ཨ་ནི་ད་འདི་གི་ཡ་མ་འདྲེ་མང་པོ་ཕེབས་མ་ཆོག་པ་བསམ་གྱི་འདུག་ཡ། འདི་ཡ་མ་མཛད་རིམ་མགྱོགས་ཞེ་དྲག་ཞེ་དྲག་མེད་པ་ཅིག་དཔེ་སེམས་པ་སྐྱོ་སོང་ཡ། གོང་ཞུ་དགུང་ལོ་དཔེ་བགྲེས་པོ་ཆེ་ར། དཀའ་ལས་ཧ་ཚོད་ར། དཔེ་སེམས་པ་སྐྱོ་སེམས་པ་སྐྱོ་ཞིག་ཡོང་སོང་། གཞན་པ་ཚོ་སྐྱོ་དཔེ་བཟང་པོ་ཡིན་བསམ་གྱི་འདུག་ད་ནི་ང་རང་སྤྱིར་བཏང་གི་ད་ང་རང་ལ་དྭགས་ནས་རེད། ཨ་ནི་ད་ལྟ་གོང་ས་མཆོག་རྒྱལ་བ་རིན་པོ་ཆེ་ཟླ་བ་གཅིག་ལྷག་ཙམ་ཞིག་ལ་དྭགས་བཞུགས་ར། ཨ་ནི་ལ་དྭགས་མི་མང་གང་ཚད་དཔེ་མི་སྲིད་བསོད་བདེ་བསོད་ནམས་ཤིག་རེད། ཨ་ནི་གཅིག་ད་ཡ་གོང་ས་མཆོག་ཁོ་རང་ཡང་ལ་དྭགས་ལ་དཔེ་མི་སྲིད་མཉེས་པོ་འདུག་ཞིག་རེད། ཨ་ནི་དེ་ང་ཚོ་ལ་དྭགས་མི་ཡང་བསོད་བདེ་བསོད་ནམས་ཞིག་རེད། ཨ་ནི་དེ་ལ་གོང་ས་མཆོག་ཕྱི་ལ་དེ་ཚུར་ཕེབས་ར་ཟླ་བ་གཅིག་ལྷག་ཙམ་ཞིག་ལ། ཨ་ནི་དེ་དཔེ་མི་སྲིད་དྷ་རམ་ས་ལ་མི་གང་ཚད་ཡང་དགའ་བསུ་ཞིག་བྱས་རེད། ཨ་ནི་དེ་ནས་བོད་མི་གང་ཚད་བོད་རིགས་གང་ཚད་དེ་འདྲ་ད་གོ་སྐབས་དེ་འདྲ་གོ་སྐབས་དེ་འདྲ་བྱེད་རྒྱུ་རག་ཡ་ཆིབས་བསྒྱུར་ནང་ཕེབས་བསུ་རག་ཡ་ལན་གོ་སྐབས་ཁག་པོ་རེད། ཨ་ནི་དེ་དཔེ་མི་སྲིད་ང་ཚོ་ཁེབ་བསོད་བདེ་ཞིག་རེད། It was incredible. ང་རང་དབྱིན་ཡུལ་ནས་ཡོང་བ་ཅིག་ཡིན། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གནམ་གྲུ་གཅིག་གི་ནང་འགྲུལ་བཞུད་བྱེད་ཡག་གི་གོ་སྐབས་བྱུང་བ་དེ་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་གང་ཡིན་ཟེར་ན། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དེ་ནི་ངའི་མི་ཚེ་ནང་ཐོག་མ་དེ་ཆགས་ཀྱི་ཡོད། ང་རང་ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡོ་ག་སློབ་སྦྱོང་ལ་འདུག་སེ་ཡོང་བ་ཡིན། གཞན་ཡང་རིང་མིན་སྤྱི་ཟླ་9པའི་ཚེས་7ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་ནི་མི་ཡུལ་གཙོས་པའི་བོད་མི་ཚོགས་སྡེ་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་ག་གལ་གནམ་ཐང་ནས་སྙན་སྒྲོན་ཞུས་ཡོད།